མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ། ཨ་ནི་ཁྱེད་རང་ཚང་མ་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་ཡིན། ང་དེ་འདྲ་ག་པར་ཡོད་ལབ་ན། ཨ་ནི་ང་ཚོ་གི་ལས་ཀ་ང་ལས་ཀ་བྱེད་ས་ཡོད་ར། ཕ་ལི་ཕྱོགས་ལ། དེ་ངའི་རྒྱབ་དེ་དེ་ར་སྟོད་བླ་བྲང་རེད། ང་སྤང་སྒང་ལ་བསྡད་དེ་ཡོད། དེ་ལ་དེ་གྲིབ་ནག་འདྲ་ཞིག་འདུག་གཞན་པ་ཉི་མ་ཚ་པོ་འདུག་ད་ར། ཨ་ནི་ང་དེ་རིང་ཨ་ནི་ཨིན་སྐད་ཐོག་ནས་ཞུས་ན་ཨ་ནི་དེ་ལབ་ཡི་འདུག་Single mom། ཨ་ནི་ཨ་མ་རང་རང་གཅིག་གི་ཨ་ནི་འཚོ་བ་ཅིག་བྱུང་རྒྱུ་ཅིག་སྐོར་ལ་བཤད་དགོས་བསམ་སོང་། སྤྱིར་བཏང་འཇིག་རྟེན་འདི་ནང་ལོགས་ལ་ཨ་མ་རང་རང་མང་པོ་ཡོད་རེད། པ་ཡི་རང་རང་མང་པོ་ཡོད་རེད། ཡིན་ན་ཚང་མ་སོ་སོ་གི་འཚོ་བ་ལོགས་ཀ་ལོགས་ཀ་ཡོད་རེད། དཀའ་ངལ་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་ང་རང་གི་དཀའ་ངལ་འདི་མ་ཁ་སང་ངས་བཤད་དགོས་ལབ་པ་ནང་བཞིན་གྱི་ཨ་ནི་ངས་དཀའ་ངལ་འདི་བཤད་དགོས་བསམ་སོང་། ཨ་ནི་ང་རང་གི་ད་ཨ་མ་རང་རང་བསྡད་པའི་གི་ཨ་ནི་དཀའ་ངལ་ཚ་ཤོས་དེ་ག་རེ་བྱུང་སོང་ལབ་ན། སོ་སོ་སེམས་ནང་དཀའ་ངལ་དང་སོ་སོ་སེམས་ནང་སྐད་ཆ་ཅིག་བཤད་དགོས་བསམ་ན་གི་བཤད་ས་མེད་པའི་དཀའ་ངལ་ཅིག་གཙོ་བོ་འདི་བྱུང་སོང་ར། གཉིས་པ་དེ་སོ་སོ་ད་རྒྱབ་དང་མདུན་ལ་སོ་སོ་སུ་ཅིག་ལྟ་ས་ཡོད་མ་རེད། ད་ཕ་མ་དང་སྤུན་མཆེད་སུ་ཅིག་མེད་པའི་རྐྱེན་གྱིས་ཨ་ནི་སོ་སོ་ལ་ད་ག་ལབ་དགོས་རེད། བསླབ་བྱ་མེད་པའི་རྐྱེན་གྱིས་དེ་འདྲས་ཅིག་ད་སོ་སོ་ལ་དཀའ་ངལ་ཆེན་པོ་ཅིག་འདྲས་བྱུང་སོང་ར། ཨ་ནི་གསུམ་པ་དེ་སོ་སོ་ད་ལས་ཀ་ཅིག་གལ་ཆེན་པོ་མཐོང་ན་ཡང་ད་ལས་ཀ་ཅིག་བྱེད་ག་འགྲོ་ན་ཡང་ད་སྤུ་གུ་ཆུང་ཆུང་ཡིན་ཟེར་སྐབས་རེ་ད་དཔེ་ད་ཅིག་འགྲོ་དགོས་བསམ་ན་ཡང་ད་སྤུ་གུ་བཅོལ་ས་མེད་པའི་དཀའ་ངལ་དེ་འདྲས་བྱུང་མྱོང་ཡོད་རེད་བ། སོ་སོ་ད་ལས་ཀ་ཡོད་དུས་ཙམ་པ་ལ་སྤུ་གུ་ད་ཁྲིད་ནས་ཡོང་ཡ་དུས་ཨ་ནི་ལས་ཀ་བྱེད་དུས་ཙམ་པ་ལ་ད་གཟུགས་པོ་ལ་ངལ་གསོ་མེད་པ་དང་ཨ་ནི་སོ་སོ་གི་ག་ལབ་དགོས་རེད། སྤུ་གུ་ད་སྙིང་རྗེ། སྤུ་གུ་ལ་དཀའ་ངལ་སོ་སོ་ལ་དཀའ་ངལ་གཉིས་ཀ་ལ་དཀའ་ངལ་ཆེན་པོ་བྱུང་སོང་ར། དཀའ་ངལ་ད་ཆེ་ཤོས་དེ་ག་རེ་བྱུང་སོང་ལབ་ན། མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཚོགས་པ་ཅིག་ནང་ལོགས་ལ་ད་སོ་སོ་གི་སྐྱིད་སྐྱིད་སྤྲོ་སྤྲོ་བྱས་ནས་འགྲོ་བ་ཡིན་ན་སྤུ་གུ་ཁྲིད་ནས་འགྲོ་ན་ཡང་ད་སྤུ་གུ་ལ་སྙིང་རྗེ་ད་སོ་སོ་གི་ག་ལབ་དགོས་རེད། ཁ་ཤས་འདུག་ཕ་མ་གཉིས་ཡོད་རྒྱུ་ད་སོ་སོ་པཱ་ལགས་འགྲོ་ལ་རེད་ལབ་ཡི་དུས་ཙམ་པ་ལ་ད་སོ་སོ་སྤུ་གུ་ཡིན་ན་ཡང་ད་སེམས་ནང་འདི་ཚོར་གྱི་རེད་བསམ་གྱི་འདུག་ང་ལ་ཡང་པཱ་ལགས་ཅིག་ཡོད་ན་བསམ་ནས་འདི་ཚོར་བ་འདྲ་བོ་ཅིག་འདི་ཤར་གྱི་ཡོད་རེད་བསམ་གྱི་འདུག་ར། འོ་འདྲ་གི་ད་སེམས་ནང་ལ་ང་རང་ལ་ད་འདི་འདྲ་བོ་ཅིག་དཀའ་ངལ་འདྲ་བོ་ཅིག་བྱུང་སོང་ར། ཡིན་ན་ཡང་ད་མི་སོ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 ་དཀའ་ངལ་ལོགས་ཀ་རེད་ར། འོ་འདི་འདྲ་བོ་རེད། ཨ་ནི་ད་དཀའ་ངལ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ཕ་མ་ཚང་མ་སོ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 ་ཧ་གོ་གི་ར། དཀའ་ངལ་སོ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 ་དཀའ་ངལ་ག་ཚོད་ག་ཚོད་ཡོད་མེད་ཕ་མ་རང་རང་དེ་ཚོ་ར། འོ་འདི་ཞིག་བཤད་མ་དགོས་དོ། ངའི་དཀའ་ངལ་ཆེ་ཤོས་འོ་དེ་བྱུང་སོང་། ཨ་ནི་ཨ་མ་རང་རང་གི་དཀའ་ངལ་འདི་འདྲ་འདྲ་བོ་རེད་ར། ད་འཇིག་རྟེན་འདི་ན་བསྡད་པའི་ཞོར་ལ་ཚང་མ་མི་ཚང་མ་ལ་དཀའ་ངལ་ཡོད་ར། ཡིན་ན་དཀའ་ངལ་ཆེ་ཆུང་ཅིག་མིན་ཏེ་ཚང་མ་ལ་དཀའ་ངལ་ཡོད་རེད། དགོངས་དག་ང་ཚོ་དེ་མ་ཁྱི་མང་པོ་འགྲོ་ཞུ་ད་ཁྱི་དེ་ཚོ་སྐད་ཚ་པོ་འདུག་ང་འདྲ་བོ་ཆ་བཞག་ན་སོ་སོ་སེམས་ནང་དཀའ་ངལ་ད་མང་པོ་བྱུང་གི་ཡོད་ད་ར། ཡིན་ན་ང་རང་གི་ད་ག་ལབ་དགོས་རེད། མི་དཀྱིལ་ལ་མེད་མདོག་མདོག་བྱས་སོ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 ་འགྲོ་གི་ཡོད་ར། ཡིན་ན་དཀའ་ངལ་ད་ཡོད་བྱུང་མྱོང་ཡོད་མང་པོ་ཡོད། ཡིན་ན་མི་ལ་བཤད་ཀྱི་མེད། ཞེ་དྲག་ཞེ་དྲག་ཡོད། སེམས་ནང་ལ་ཉར་འདི་ཡོད། གད་མོ་ཚད་ཚུབ་ཚུབ་ཚུབ་ཡོད། འོ་འདི་འདྲ་བོ་བྱས། ཨ་ནི་སོ་སོ་གི་ཡིན་ན་དཀའ་ངལ་ལ་སོ་སོ་གི་གདོང་ལེན་བྱས། སོ་སོ་གི་ལས་ཀ་འགྲོ་ས་ལ་སོ་སོ་ཏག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 ་འགྲོ། སོ་སོ་ག་རེ་བྱེད་ན་ལས་ཀ་ག་རེ་བྱེད་ན་ཏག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 ་བྱས་ར། དེ་འདྲ་པ་ད་ཨ་ནི་དཀའ་ངལ་འདྲ་བོ་ད་ག་ལབ་དགོས་རེད། འདི་ཞེད་སྣང་ཚ་པོ་འདྲ་ག་ཡེ་འཕྲད་མ་སོང་། ག་ལ་སོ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 ་ལས་ཀ་ག་རེ་བྱེད་ན་ཡང་སོ་སོ་ག་བ་ཡིན་ན་ཡང་ལས་ཀ་དེ་བྱེད་ཐུབ་ཀྱི་ང་རང་གི་འབད་བརྩོན་བྱས་ཙང་ང་རང་དེ་འདྲ་པ་ད་འགྲོ་ཐུབ་སོང་ར། མིའི་སྤྱི་ཚོགས་ནང་ལོགས་ལ་ཡོད། ག་རེ་ཡིན་ན་ང་རང་བྱེད་ཀྱི་ཡོད། ག་རེ་ལས་ཀ་དེ་བྱེད་ཀྱི་མེད་ཅེས་ལབ་ཡིན་མེད། ལས་ཀ་ག་རེ་ཡིན་ན་ང་རང་བྱེད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། བྱས་ཙང་ང་རང་དེ་འདྲ་པ་ད་འགྲོ་ཐུབ་སོང་ར། ག་རེ་སོ་སོ་གདོང་ལེན་བྱས་ན་ག་རེ་ཡིན་ན་ད་ལས་སླ་པོ་འདུག་ར། དྲང་པོ་ཞུ། ཁ་ཤས་འདུག་ང་དེ་བྱེད་ཐུབ་ས་མ་རེད། ངས་བྱེད་ཐུབ་ས་མ་རེད་ལབ་ཡི་འདུག་འོ་འདི་དཔེ་དཀའ་ལས་ཁག་པོ་འདུག་སོ་སོ་གི་གདོང་ལེན་བྱེད་ད་ར་དཔེ་ལས་སླ་པོ་འདུག་ར། ག་རེ་ཡིན་ན་ལས་ཀ་ག་རེ་བྱེད་ན་ཡོད། འོ་འདི་གི། ཨ་ནི་ཚང་མ་ལོ་ངས་དེ་རིང་འདི་ཙམ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ངེད་ཀྱི་ད་སོ་སོ་གི་དཀའ་ལས་ད་སེམས་པ་ནང་དཀའ་ལས་ག་ཚོད་ན་སོ་སོ་ཡི་གདོང་ལེན་བྱེད་ད་ར། ཨ་ནི་འོ་ནི་ཁོ་ར་གལ་མི་འདུག་ལབ་ཡ་ར། ཨ་ནི་ག་ལེ་ག་ལེ་འགྲིག་འགྲོ་གི་འདུག་ར། ང་ཡིན་ན་དཀའ་ངལ་མང་པོ་དཔེ་འཕྲད་མྱོང་ཡོད། ངའི་མི་ཚེ་ནང་ལ་དཀའ་ངལ་དཔེ་མང་པོ་འཕྲད་མྱོང་ཡོད་ར། ད་ང་དེ་འདྲ་སྐྱིད་པོ་འདུག་དྲང་པོ་ཤོད། སོ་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 ལས་ཀ་བྱས། སོ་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 འགྲོ་ས་ལ་འགྲོ། སོ་སོ་སྤུ་གུ་ནི་ད་སློབ་གྲྭ་འགྲོ་ཚུལ། ཨ་ནི་སོ་སོ་འོ་ནི་སྟབས་བདེ་པོ་འདྲ་ཞིག་འདུག་ར། ག་པར་འགྲོ་ན་ཡ་མི་ཡི་ད་སྤྱི་ཚོགས་ནང་འགྲོ་དུས་ཙམ་པ་ལ་མགོ་བཀྱག་བཀྱག་འདྲ་ཞིག་འདུག་ར། ཡིན་ན་སོ་སོ་གི་དཀའ་ལས་བརྒྱབ་ནས་ད་ང་རྒྱབ་དང་མདུན་ལ་བསླབ་བྱ་རྒྱག་མཁན་འདྲ་དམིགས་བསལ་གང་ཡང་མེད་ར། ད་སོ་སོ་དེང་སང་ཕྱིས་སུ་ང་རང་སོ་སོ་ཅོ་ཅོ་རྒན་པ་དང་ཨ་ཅག་དང་ད་མི་རྒན་པ་དེ་ཚོའི་བསླབ་བྱ་རྒྱག་ནས་ཡོད། སོ་སོ་ཏིས་ཏིས་འགོ་ཚུགས་འདུག་ར། ག་རེ་ཡག་ག་ཡིན་ཡག་ག་རེ་ཡིན་སྡུག་ག་ག་རེ་ཡིན་ཚང་མ་ཧ་གོ་གི་འདུག་ད་སོ་སོ་གི་བསམ་བློ་བཏང་ཐུབ་འདུག་འོ་དེ་ང་ཚོ་གི་ན་གཞོན་མང་པོ་ཡོད་རེད། སོ་སོ་བསམ་བློ་བཏང་ནས་ལས་ཀ་ག་རེ་བྱེད་ན་བསམ་བློ་བཏང་ནས་བྱེད་ལབ་ཡོད་ར། དམིགས་བསལ་བུ་མོ་ཡོད་ར། བསམ་བློ་བཏང་བྱས་མྱངས་ཡས་དེ་ང་རང་ཚང་མ་གཅིག་པ་གཅིག་རྐྱང་མྱངས་ཀྱི་རེད་བ། ད་དཀའ་ངལ་ད་ཆེ་ཆུང་ཅིག་མིན་འདུག་ཡ། འོ་འདི་བྱས་ནས་ནི། ད་ནི་ངས་ཁ་ཤས་ཀྱིས་ལབ་ན་ཁྱོད་རང་གི་ག་རེ་བཟའ་ཟླ་ག་པར་ཡོད་རེད་འགྲོ་ལབ་ཡི་དོ། ཁྱོ་ག་ལབ་ཡི་ར། ད་ག་པར་ཡོད་རེད་ལབ་ཡི་དོ། ཨ་ནི་ང་ཁྱོ་ག་འགྲོ་དམིགས་བསལ་གང་ཡང་བཤད་མེད་ར་སྐོར་ལ་ཡོ། ཨ་ནི་ངེད་ཀྱི་ད་ལྟ་ངའི་བུ་མོ་ལོ་ཆུང་ཆུང་རེད། ཨ་ནི་ང་ཁྱོ་ག་སྐོར་ལ་གང་ཡང་དམིགས་བསལ་བཤད་མེད་ར། འོ་འདི་བྱས་ནས་ཁྱེད་རང་ཚོ་ང་ལ་མ་ལབ་རོགས་བྱེད་རོགས། ཨ་ནི་ངའི་ཁྱོ་ག་སྐོར་ལ་བཤད་དགོས་ཡ་ད་དེ་འདྲ་ཆགས་ཡས་མི་འདུག་ར། འོ་དེ་བྱས་ནས་ཨ་ནི་ང་རྒྱབ་ལ་དེ་འདྲ་བུ་མོ་ཡོད་རེད། ཨ་ནི་བུ་མོ་ལ་བསམ་བློ་བཏང་དགོས་རེད། འོ་དེ་བྱས་ནས་ཨ་ནི་ངའི་དམིགས་བསལ་འདྲ་གས་ཞུ་དགོས་རྒྱུ་མཚན་ཆགས་ཡི་མི་འདུག་ག་ཅི་ལབ་ན་ང་བུ་མོ་ལ་བུ་མོ་ཡོད་ར། བུ་མོ་ལ་བསམ་བློ་བཏང་དགོས་ར། ང་རྒྱབ་ལ་བུ་མོ་ཡོད་ར། འོ་དེ་བྱས་ནས་ཁྱེད་རང་ཚོ་བསམ་ཤེས་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་ང་མུ་མཐུད་ནས་ནི་རྒྱབ་སྐྱོར་ཡག་པོ་དཔེ་གནང་ཤག་ར། མུ་མཐུད་ནས་གནང་རོགས་བྱེད་ལབ་ཡ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། དེ་རིང་འདི་ཙམ་ཡིན། ངས་སྐད་ཆ་མང་པོ་མ་བཤད་པའི་ཐོག་ལ་ཨ་ནི་ཁྱེད་རང་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་ང་ལས་ཀ་ཡི་གྲོལ་སོང་། ད་ནི་ནང་ལ་ལོག་འགྲོ་ཡ་ར། ཨ་ནི་ཚང་མ་ཐུགས་རྗེ་གནང་། ལགས་སོ། བཞུགས་གདན་འཇགས་གོ།